རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་རྣམ་པ་ཚོ་གི་ད་ལྟ་འགྲོ་དང་འགྲོ་བཞིན་པའི་ཨ་རིའི་ནང་ལོགས་ནིའུ་ཡོག་ནང་གི་རྙོག་དྲ་དེ་ཐོག་ནས་ཅིག་བཤད་ཤོག་ལབ་འདུག་ད། ད་དེའི་སྐོར་དེ་རྣམ་པ་ཚོ་ནང་སྤྱིར་བཏང་དྲ་རྒྱ་གཞན་དག་ནང་བཤད་བཤད་རྒྱུ་མང་པོ་འདུག་རྣམ་པ་ཚོ་གཟིགས་པ་ཡིན་ན། ཡིན་ན་རྣམ་པ་ཚོ་གིས་ཅིག་བཤད་ཤོག་ཟེར། ད་གཏོང་མེད་ཙང་ཅིག་ལབ་མཁན་ཚིག་གཅིག་གཉིས་བཤད་བཤད་ན་བསམ་སོང་། ད་ང་ཚོ་ང་ཕེ་ཌོ་ནི་བྱས་འདུག་ས་གི་དེ་འདྲའི་གི་དྲ་རྒྱ་ཅིག་ནང་ལ་ད་དེ་ཚོ་རྙོག་དྲ་དེ་ཚོ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད། ག་འདྲ་བྱུང་བ་རེད་ཟེར། ད་འདུག་བྱས་ནས་ད་ཌོ་ནི་བྱས་འདུག་ཁོ་ཚོ་ཐོག་མ་ཐུག་ས་ན་འདི་ག་རེ་ཟེར་ན་སྐབས་14་པའི་གི་ད་ག་ལབ་དགོས་རེད། ད་བུད་མེད་ཚོགས་པ་དེ་ཕར་རྒྱལ། སྐབས་15་པ་འདུག་བྱས་ནས་འོས་བླུགས་ཡར་ཐོབ། ཁོ་ཚོ་མཉམ་ཚོགས་བྱས་འདུག་བྱས་ཤག་ཡིན་ན་དེ་ནང་ལོགས་ཚོགས་གཙོ་དེ་ཨ་ནི་བཀྲ་ཤིས་ཆོས་སྒྲོན་ཟེར་གྱི་འདུག་ཁོ་འཁྱེར་འདུག་ད་ཁོ་འཁྱེར་ཡོད་སོང་ཙང་དེ་ནས་ད་ཁོ་ཚོ་ནང་ལོགས་འཁྲུག་ཡ་ན་གཙོ་བོ་དེ་ག་པར་འཁྲུག་ཤག་ཟེར་བ་ཡིན་ན། ད་སྲིད་སྐྱོང་བློ་བཟང་སེང་གེ་ལ་ཕེབས་བསུ་བྱས་དང་མ་བྱས་ཟེར། ཁོ་དེ་དུས་ནང་སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ར། འོ་ད་ཕེབས་བསུ་བྱས་དང་མ་བྱས་ཟེར་དེའི་ཐོག་ཐུག་ཤག་ད་དེ་ག་རེ་རེད་ཟེར་ན། བཀྲ་ཤིས་ཆོས་སྒྲོན་དང་ཁོ་ཚོས་ད་ནམ་རྒྱུན་རེ་གི་འགྲོ་སྟངས་བྱས་ད་ས་གནས་སོ་སོ་ནས་ད་སྲིད་སྐྱོང་ཕེབས་གི་རེད་ད་ཅིག་འོ་ད་ཕེབས་བསུ་གི་གྲ་སྒྲིག་ན་བྱེད་གི་ར། ད་གྲ་སྒྲིག་བྱེད་དགོས་རེད་ལབ་ཡིན་ཟེར། ད་རིགས་གཅིག་གིས་བྱས་ཡ་ཡོད་མ་རེད་ཟེར། ཁོ་ཚོ་ག་རེ་ཟེར། སྲིད་སྐྱོང་བློ་བཟང་སེང་གེ་ནི་ཧ་ཅང་གི་སྡང་མོ་ཡོད་མཁན་གྱི་ད་མི་དགའ་འདི་མཁན་གྱི་དེ་འདྲའི་གི་སྡེ་ཚན་གཅིག་འདུག་འོ་དེ་སྐད་བྲིས་ཏེ་འགྲོ་ཡ་ཡོད་མ་རེད་ཟེར། ཐུག་ཡ་དེ་ཁོ་ཚོ་དེ་ལ་ཐུག་ཤག་དེ་ལ་ཐུག་ནས་ཨ་ནི་ཁོ་ཚོ་བཤད་ཡ་དེ་འདུག་བཤད་མི་འདུག་ག་རེ་ཟེར་ན་བཀྲ་ཤིས་ཆོས་སྒྲོན་ནི་ཡང་བསྐྱར་ཞྭ་མོ་གཞན་དག་ཅིག་གཡོགས་ནས། འོ་ད་ཨ་ཅེ་བཀྲ་ཤིས་ཆོས་སྒྲོན་གྱི་ད་ཁྱོ་ག་དེ་ག་རེ་ཡིན་ན་ཅིག་ཅིག་ཅིག་རེད་ཟེར་འདུག་བྱས་ནས་ཞྭ་མོ་གཡོགས་ནས་དེ་ནི་ཁོ་ཚོ་འདུག་བྱས་ནས་ཁ་ཁ་བྱས་འདུག་ཟེར། ཁ་ཁ་བྱེད་སྟངས་ན། ད་དེ་འདྲའི་བྱས་སོང་ཙང་འོ་ན་བདེན་པ་དེ་སུ་ལ་ཡོད་རེད་ཟེར། ཨ་ནི་བཀྲ་ཤིས་ཆོས་སྒྲོན་གྱིས་སྐབས་15་པ་དེ་བཟུང་སྡོད་འདུག་བཟུང་སྡོད་འདི་རེད། ག་རེ་ཟེར་ན་བདེན་པ་དེ་སུ་ཡོད་རེད། ཁོ་ཚོ་ཡང་བསྐྱར་བུད་མེད་ཚོགས་པ་གཅིག་བཙུགས་ཡོང་གི་འདུག་ད་མར་དོན་འགྲོ་མཁན་དེ་ཚོ། ད་ཕར་ཕྱོགས་བཀྲ་ཤིས་ཆོས་སྒྲོན་ཚར་ཚར་རེད། བཀྲ་ཤིས་ཆོས་སྒྲོན་དང་དེ་ནི་གཞན་དག་གཅིག་གཉིས་དེ་ཡོད། དེ་མ་གཏོགས་ཡོད་མ་རེད། ཚོགས་མི་དེ་ག་ཚོད་ཡིན་ན་གྲངས་འདྲེན་དགོས་རེད་ལབ་ཡིན་ཟེར། ཡིན་ན་བུད་མེད་ཚོགས་པའི་གི་སྒྲིག་འཛུགས་གཞི་ལ་བཟུང་བའི་ཐོག་ནས་ལྟ་དགོས་དེ་ག་རེ་ཟེར་ན། བུད་མེད་ཚོགས་པའི་གི་སྒྲིག་འཛུགས་གཞི་བཟུང་གི་ཐོག་ལྟ་དགོས། ཚོགས་མི་ཡར་ཐེ་ས་ཚང་དེ་11་དགོས་ཀྱི་འདུག་མར་ཐེ་ས་ཚང་དེ་ས་ཚང་བྲིས་མི་འདུག་བྲིས་མེད་ཨ་སོང་ཙང་ཨ་ནི་དེའི་སྐབས་དེ་དུས་ནས་བཀྲ་ཤིས་ཆོས་སྒྲོན་དང་རོགས་པ་གཅིག་གཉིས་དེ་མ་གཏོགས་མི་ལ་ལ་གང་ལྟར་བུད་མེད་ཚོགས་པའི་གི་ཚོགས་པ་དེ། ད་ཁོ་ཚོས་བརྩིས་ནས་ཁོ་ཚོའི་ཐོག་ལྷག་བསྡད་ཡག་གི་དེ་འདྲ་གི་གནད་དོན་ཆགས་འདུག་དེ་ལྷག་བཞིན་པའི་ངང་ནས་ཨ་ནི་ཁོ་ཚོས་ཡང་བསྐྱར་བུད་མེད་ཚོགས་པ་ཅིག་བཙུགས་ཡོང་འདུག་ད་དེ་བཙུགས་མཁན་སུ་རེད་ཟེར་ན། ང་སྲིད་སྐྱོང་བློ་བཟང་སེང་གེ་ལ་མ་དགའ་འདི་མཁན། འོ་ད་སྔ་མ་ཨ་ནི་དེ་ཚོ་རེད་ལབ་འདུག་སྐུ་ངོ་སྤེན་པ་ཚེ་རིང་ཨ་རི་དོན་གཅོད་ནང་ནས་མར་ཕུད་སོང་། གནས་དབྱུང་བཏང་སོང་། འོ་ད་སྲིད་སྐྱོང་བློ་བཟང་སེང་གེ་དང་སྐུ་སྒེར་ཡིག་ཚང་དེ་ཚོས། དེ་མར་བཏང་བའི་སྐབས་སུ་ནོ། ཨ་ནི་ད་ངོ་ལོག་རྒྱག་མཁན་གྱི་ད་ཁོ་ཚོ་སྡེ་ཚན་གཅིག་འདུག་འོ་དེ་སྐད་རེད་ལབ་འདུག་དེ་སྐད་ཀྱི་གསར་པ་ཅིག་ཡར་བཙུགས། ཨ་ནི་དེའི་རྗེས་སུ་ནོ་ལོ་ད་ག་རང་གི་ད་ཕར་ཕྱོགས་བཀྲ་ཤིས་ཆོས་སྒྲོན་ཁོ་ཚོ་ཐུག་ཚོད་ན་ལྟོ་དེ་འདྲས་བྱས་འདི་རེད། དེ་ནི་མི་མང་པོ་ཅིག་གིས་ད་ཁོ་ཚོ་དྲང་བདེན་མི་འདུག་ཟེར། ད་བློ་གཟུ་བོར་གནས་མཁན་ཟེར་གི་མ་རེད། ད་བོད་ཆོལ་ཁ་གསུམ་གྱི་དེ་འདྲས་ཀྱི་འདུག་དེ་ནང་ལོགས་བོད་ནང་། ད་ཁོ་ཚོ་ག་རེ་བྱས་ཡོད་རེད་ཟེར་ཡིན་ན། ད་ཡང་བསྐྱར་ཁོ་ཚོས་འོས་བླུགས། བུད་མེད་འོས་བླུགས་ནས་ཨ་ནི་བཀྲ་ཤིས་ཆོས་སྒྲོན་གྱི་རྩིས་སྤྲད་རྩིས་ནས་བྱས་འདུག་རྩིས་སྤྲད་རྩིས་ནས་བྱས་འདུག་ད་ལྟ་ནོར་བུ་ལྷ་མོ་ཟེར་གྱི་ཚོགས་གཙོ་ཅིག་འདུག་ཨོ། ཁོ་ཚོས་རྩིས་སྤྲད་རྩིས་ནས་བྱས་འདུག་ད་བུད་མེད་ཚོགས་པའི་གི་ཡིག་ཆ་དང་སྔོན་མ་གི་མ་ཡོང་ལུགས་ཡོང་སྟངས་ཀྱི་ཡིག་ཆ་དང་ད་ཐོབ་ཐང་དེ་ཚང་མ་དེ་ཁོ་ཚོའི་ལག་པ་ལ་ཡོད་འདི་ཡག་གི་ཅིག་ཆགས་འདུག་ཤག་འགྲོ་སྟངས་ཀྱི་ཐོག་ནས། ད་དེ་ཡིན་ཚར་ན་ཡང་། ཨ་ནི་ངེད་ཀྱི་ཆ་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་དེའི་རྗེས་ནང་ཡང་དེ་བརྗེ་པོ་བརྗོད་འདུག་ཁོ་ཚོ་བོད་ཀྱི་ནིའུ་ཡོག་ནང་ལོགས་ནས་སྤྱི་མཐུན་ཚོགས་པའི་ཚོགས་མི། སྤྱི་མཐུན་ཚོགས་པའི་ཚོགས་མི་བརྗེ་པོ་བརྗོད། སྤྱི་མཐུན་ཚོགས་པའི་ཚོགས་མི་ནང་ལོགས་ནང་ད་ལྟའི་གི་ཆ་ནས་ཡིན་ན་དེ་རྐྱང་རྐྱང་ན་ལས་ལབ་འདུག་བོད་སྐབས་དེ་དུས་ནང་སྐུ་ངོ་སྤེན་པ་ཚེ་རིང་མར་ཕུད་བཞག་དུས་ངོ་ལོག་རྒྱག་མཁན་གྱི་ད་དེ་འདྲ་གི་སྡེ་ཚན་ཅིག་ཡོད། འོ་དེ་ཚོ་རྐྱང་རྐྱང་ལས་ཟེར། དེ་ཚོ་རྐྱང་རྐྱང་ག་རེ་བྱས་ལས་རེད་ཟེར་ད། ནིའུ་ཡོག་ནང་ཁོང་ད་ཁོ་ཚོ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་རེད། གཞན་དག་མེད་རེད་ཟེར། དེ་ནས་མ་རེད་ཟེར། འོ་ད་དེ་ཁམས་པ་ཚོ་གི་མགོ་ལོག་ཚད་རེད་ཟེར། ནིའུ་ཡོག་ནང་ཁམས་པ་མང་པོ་ཡོད་རེད་ཟེར། ཁམས་པ་དེ་ཚོ་ག་རེ་ཟེར་ན། ཨ་ནི་ཞལ་འདེབས་འདྲ་བོ་རྒྱོབ། ཨ་ནི་སྐད་ཆ་དྲག་པོ་འདྲ་བོ་བཤད། འོས་བླུགས་ཚད་མ་འགྲོ་རེད་ཟེར། འོས་བླུགས་ཚད་མ་འགྲོ་བ་བྱས་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མང་ཚོགས་ཧྲ་ཏག་ཏག་བླུགས་འདུག་ཅེས་ཐུབ་རེད་ཟེར། ད་འདུག་སེ་བྱས་འགྲོ་འདུག་ཤག་ཟེར། ད་དྲ་རྒྱ་གི་ཐོག་ནས་ཁོ་ཚོ་བགྲོ་གླེང་བྱེད་མཁན་དེ་ཚོ་འདུག་སེ་བྱས་བཤད་ཡི་འདུག་ཨང་། ད་དེ་ཡིན་གྱི་རེད། ཕན་ཆད་ཡིན་གྱི་རེད། དེ་ནས་ད་རེས་དེ་ག་འདྲ་བྱས་སླེབས་རེད་ཟེར་ཡིན་ན། ད་བོད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་སླེབས་བཞག་འཇོག་གི་ལས་ཀ་ལས་མཁན་ཚོགས་མི་དང་། ཨ་ནི་ད་ད་ལྟ་གི་བུད་མེད་ཚོགས་པ་ཡིན་ཟེར་གསར་དུ་བཙུགས་དགོས་ཡ་གི། འོ་དེ་གཉིས་གཉིས་ཀ་དེ་ག་རེ་ཟེར་ན་ཁོ་ཚོ་ནང་ཤོག་གཅིག་ནང་ཤོག་གཅིག་ག་རེ་རེད་ཟེར་བ་ཡིན་ན། སྔ་མ་སྐུ་ངོ་སྤེན་པ་ཚེ་རིང་མར་ཕུད་ཡོང་དུས་ངོ་ལོག་རྒྱག་མཁན་གྱི་ཤོག་ཁག་གཅིག་ཆགས་འདུག་ཡོད་རེད་ཟེར། ཁོ་ཚོ་ཤོག་ཁག་གཅིག་ཆགས་འདུག་ཡོད། དེ་འདྲའི་སོང་ཙང་དེ་གི་དེ་ལ་རྒྱབ་སྐྱོར་བྱས་ད་ག་རེ་ལབ་རེད་ཟེར་བ་ཡིན། དེ་ངོས་ལེན་བྱེད་ཀྱི་ཡིན། གཞན་དག་དེ་ངོས་ལེན་བྱེད་ཀྱི་མིན་ཟེར་འདུག་སེ་ལབ་རེད་ལ་ད། དེ་ལོ་དེ་ད་ངོས་ལེན་བྱེད་སྟངས་དེ་ག་འདྲ་བྱས་ལབ་ཡིན་ངོས་ལེན་ཟེར་ན་ཁོ་ཚོ་དབུས་ནས་ཨ་ནི་དེ་ངོས་ལེན་བྱེད་རོགས་ཟེར་ལབ་སོང་ཟེར། འོ་འདུག་སེ་བྱས་ནས་ཁོ་ཚོ་ཐག་བཅད་བྱས་ཡིན་ཟེར་ན། ད་དེ་སྔོན་ནང་ལོགས་དངོས་གནས་བྱས་ན་ད་ད་ལྟ་གི་འོ་དེ་ཚོ་རྙོག་དྲ་ཞེ་དྲག་བཟོ་བ་རེད་ཟེར་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་གཅིག་འདུག་ཨ། ད་རེས་ཀྱི་འདི་ཚོས། དེ་སྔོན་ལ་ག་རེ་བྱས་ཡ་རེད་ཟེར་ན་དེ་གི་སྔོན་མ་སྔོན་མ་གི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་སུ་ནང་ཨ་ནི་བུད་མེད་གཉིས་དེ་གཅིག་ཏུ་སྒྲིལ་ཐུབ་ཡ་གི་རེ་བ་བྱས་ནས་ཨ་ནི་གཅིག་ཚོགས་པ་ལྔ་གི་འདུག་སེ་བྱས་ཚོགས་པ་རེད་ཟེར། ནིའུ་ཡོག་ནང་། ནིའུ་ཡོག་ནང་ཚོགས་པ་ལྔ་ནང་ལོགས་ནས་སུ་བརྩི་གི་འདུག་ཟེར་བ་ཡིན་ན་གཞོན་ནུ་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ་གཉིས་བྱས། ཨ་ནི་ཆོལ་ཁ་གསུམ་གྱི་ཚོགས་པ་རེ་རེ་རེ་འདུག་ཨ། མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གཅིག་འདུག་ཨ། མདོ་སྨད་ཚོགས་པ་གཅིག་འདུག་ཨ། དབུས་གཙང་ཚོགས་པ་གཅིག་འདུག་ཨ། འོ་དེ་ལྔ་ཡོད་ཟེར། དེ་ལྔ་གི་ཐག་བཅད་བྱས་ནས་གཅིག་ཏུ་འགྱུར་ཡག་གི་ཚུར་བསྡོམས་ནས་མཉམ་དུ་བཟོ་ཐབས་བྱས་ནས། ད་དེ་བཟོ་ཐབས་བྱས་དུས་ཨ་ནི་ག་རེ་བྱས་རེད་ཟེར་ན་མདོ་སྨད་ཆོལ་ཁ་གི་ཕྱིར་འཐེན་བྱས་རེད་ཟེར། ད་དེ་ནང་ལོགས་ནས། མདོ་སྨད་ཆོལ་ཁ་གི་སྐབས་དེ་དུས་ཀྱི་ཚོགས་གཙོ་དེ་སུ་རེད་ཟེར་ན། ད་ངའི་གྲོགས་པོ་དང་རྨོག་རུ་བསྟན་པ་དེ་སྐབས་དེ་དུས་རེད་ཤག་ཟེར། དེ་ཕྱིར་འཐེན་བྱས་སོང་ཟེར། ད་མི་ཚོ་གིས་དེ་འདྲ་བཤད་ཀྱི་འདུག་འོ་ད་ཁོས་ཕྱིར་འཐེན་བྱས། ད་དེ་འདྲ་བྱས་ནས་གང་ལྟར་གཅིག་ཏུ་ཚུར་བཟོ་མ་ཐུབ་རེད་ཟེར། གཅིག་ཏུ་ཚུར་བཟོ་མ་ཐུབ་པ་དེ་འདུག་སེ་གཏོར་བཤིག་རེད་ཟེར། སྐབས་དེ་དུས་ཚོ་གཅིག་ཏུ་བཟོ་ནས་ཚོགས་པ་ལྔ་འགན་ཁུར་བཟོ་ཡ་ཡོད་ཟེར། བཟོ་ཡ་གི་འདུག་སེ་བྱས་ནས་འགྲོ་ནང་ཁ་དེ་འགྲོ་ནས་ཨ་ནི་ཕར་ཕྱོགས་ཀྱི་ད། ག་ལོག་གི་བུད་མེད་ཚོགས་པ་གསར་པ་བཙུགས་མཁན་ཅིག་འདུག་ཁོ་ཚོ་ཁྱོན་ནས་ཨ་མཁལ་མ་ནས་རྙོག་དྲ་དུམ་པ་གང་ནང་འདུག་བྱས་ནས་ཨ་ནི་མདོ་སྨད་ཕྱིར་འཐེན་བྱས་དེ་ཚོ་རྒྱབ་སྐྱོར་བྱས་འདུག་བྱས་ནས་འོ་ད་དེ་ཆགས་རེད་ཟེར། ད་དེའི་རྗེས་སུ་ནང་ལོགས་ནང་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་གཅིག་ད་ཚོགས་མི་དེ་ཚོ་ཁྱེར་ཡོང་དུས་ཚོགས་མི་དེ་ཚོ་ལག་པ་མ་འཆང་རེད། ལག་པ་ག་རེ་བྱས་ནས་མ་འཆང་རེད་ཟེར་བ་ཡིན་ན། ཁྱོད་རང་ཚོ་ནང་འགྲིག་བྱས་ཡོད་ཟེར། ཁྱོད་རང་ཚོ་ནང་ལོགས་འགྲིག་ཐུབ་སོང་ན་ཨ་ནི་ད་ག་རེད་ཟེར། ང་ཚོ་གཅིག་མ་གཏོགས་གཉིས་མ་ཡོང་ན་བསམ་དྲན་གྱི་འདུག་ཟེར་འདུག་བྱས་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་འདུག་བྱས་ནས་འགན་འདོན་ནས་ད་འདུག་བྱས་ནས་ཆགས་རེད་ཟེར། ཨ་ནི་མུ་མཐུད་འདུག་བྱས་ནས་མར་སླེབས་པ་རེད། ད་དེའི་རྗེས་ནང་ལོགས་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། ད་ཁོ་ཚོས་ད་བཀྲ་ཤིས་ལྷ་མོ་འདི་གི་བཀྲ་ཤིས་ཆོས་སྒྲོན། བཀྲ་ཤིས་ཆོས་སྒྲོན་ཁོ་ཚོ་མར་རྒྱུན་སླེབས་འོང་མཁན་གྱི་ནོར་བུ་ལྷ་མོ་ཁོ་ཚོ་འདུག་ཁོ་ཚོ་དེ་ད་ཡིག་ཆ་གི་བདག་པོ་དང་དེ་ཚོ་ཚང་མ་རེད་འདུག་བོད་ཀྱི་ནང་ལོགས་ནང་འགྲོ་སྟངས་དང་མཐུན་པའི་ཐོག་ནས་མར་སླེབས་འོང་རྒྱུ་རེད་འདུག་འོ་དེ་སྐད་ནི་ཕར་ཁྲིན་ཏུའུ་འགྱོ་གི་ཚུར་གཅིག་བྱས་ཡི་གཉིས་བྱས་ཡི་ཟེར། ཁོ་ཚོ་དང་པོ་སྡིགས་ར་བསྐུལ་ཁ་བྱས་འདུག་སྡིགས་ར་ཕར་བསྐུལ་ཡག་གི་ཚུར་དེ་ད་ཚུར་ཞེད་སྣང་ཚ་ཆགས་འགྲོ་གི་འདུག་ད་ཨ་རི་གི་ཁྲིམས་ནང་ལོགས་གཏུགས་ན་ཨ་ནི་ཕར་ཕྱོགས་ཀྱི་ཚུར་དེ་ཉར་ཡ་རེད་འདུག་དེ་ནས་ད་བུད་མེད་ཚོགས་པ་དེ་གིས་ད་ཁྲིན་ཏུའུ་འགྱོ་དང་མི་འགྱོ་ཟེར་ཧ་གོ་མ་སོང་། གལ་སྲིད་ཁྲིན་ཏུའུ་འགྱོ་བ་ཡིན་ན་ཨ་ནི་དེ་ཉར་གི་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ཚོགས་མི་གཅིག་འདུག་ཨ། འོ་དེ་སྐད་དང་ཨ་ནི་ཕར་ཕྱོགས་ཀྱི་བུད་མེད་ཚོགས་པ་ཉར་གི་རེད། ཡང་ག་རེ་ཟེར་ན་ཡིག་ཆ་གི་བདག་པོ་མི་ཚོགས་འདྲ་འདུག་ད་རྒྱལ་ཁབ་ག་རེ་ཡིན་ན་དེ་རྗེས་དང་ཡིག་ཆ་དང་དེ་ཚོ་སྤྲད་དགོས་ར། འོ་ད་དེ་འདྲ་ཆགས་འདི་ཡོད་རེད་ཟེར། འོ་དྲ་རྒྱ་གི་ཐོག་འདི་འདྲ་འགྲོ་གི་འདུག་ད་དེ་དེ་བཞིན་དུ་ཡིན་གྱི་རེད་བསམ་གི་འདུག་ང་ག་རེ་བྱས་ཟེར་ན། བརྒྱུད་རིམ་གྱི་དེ་ཡི་ཁྲོད་དུ་ནང་བུད་མེད་ཚོགས་པའི་གི་རྙོག་དྲ་གི་ཁྲོད་དུ་ནང་ལ་ངོ་དེབ་ནང་ལ་མཐོང་ཡ་མཐོང་ཡོད་དེ་ནི། ཡིན་ཡང་དྭངས་ཤིང་གསལ་བ་ཅིག་ཆད་ལྷག་མེད་པ་དེ་འདྲའི་གི་ང་ཚོས་ཧ་ལས་གི་ལྟ་ཐུབ་ཀྱི་ཡོད་མ་རེད། ད་ཁོ་ཚོ་དེ་འདྲའི་གི་རྒྱུས་ཡོད་མཁན་དེ་ཚོ་འདུག་སེ་དྲ་རྒྱ་གི་ཐོག་འགྲོ་ནི་བྱས་ནས་དེ་འདྲ་བཤད་ཡོང་འདུག་དེ་འདྲ་སོང་ཙང་ཨ་ནི་ད་རེས་ཀྱི་རྙོག་དྲ་དེ་འདུག་སེ་ནང་རེད། ད་དེའི་འབྲས་བུ་ག་རེ་ཡོང་གི་རེད་ཟེར་བ་ཡིན་ན། ཨ་ནི་རྗེས་མ་ག་རེ་ཡིན་ན་ཆགས་སྲིད་ཡ་དེ་རེད་ཟེར། ད་མི་ཚོ་ཚོད་དཔག་བྱས་ཡོད་འདུག་ཚོད་དཔག་ག་རེ་བྱས་ཟེར། བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་ལ་ཡོད་བོད་རིགས་སྤྱི་མཐུན་ཚོགས་པ་དེ་འཐོར་སྲིད་ཀྱི་རེད་ཟེར་གཅིག་བྱས། གཉིས་པ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་རྗེས་མ་བུད་མེད་ཚོགས་པ་ཟེར་བ་དེ་ཚུར་ཁྱོན་ནས་མཐུན་མ་ཐུབ་པ་ད་དགྲ་ཆེན་པོ་ཞེ་པོ་ཅིག་ཕར་བཟོ་འགྲོ་གི་རྒྱང་ཐག་རིང་རུ་བཏང་ཤག་རེད། ད་དེ་མི་བྱེད་དགུ་བྱེད་བྱས་ནས་ཚང་མ་དེ་ཨ་ནི་སྔ་མ་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས་ད་དེ་སྐད་བྲིས་དེ་རེད། ད་དེ་ནང་ལོགས་སུ་ཡོད་རེད་ཟེར་བ་ཡིན་ན་ད་ཁ་ཤས་རིགས་འདུག་ཁ་ཚ་པ་ཅིག་དེ་འགྲོ་འདི་ཤག་ང་ཚོ་གཞས་བཏང་འདི་ངའི་བུ་མོ་ཅིག་ཡོད་ཁོ་ན་ག་ན་བསྟན་འཛིན་ཀུན་གསལ་ཨང་། བསྟན་འཛིན་ཀུན་གསལ་གྱི་ཨ་མ་དེ་ཚོ་རེད་འདུག་ཨང་། བསྟན་འཛིན་ཀུན་གསལ་གྱི་ད་དེ་ང་དེའི་ཚེ་ནོར་ཤག་སྔ་མ་སྔ་མ་བསྟན་འཛིན་ཀུན་གསལ་གྱི་ཨ་མ་དེ་འོ་ད་བཙོན་ཁང་བདག་རེད་ཟེར་བ་ཁྲི་ཅིག་ནང་ད་ང་ཚོའི་སྤྱི་ཚོགས་ནང་ལ་རྒྱང་བསྒྲགས་དགུ་བསྒྲགས་ཆགས་ར། དེ་ཚོ་ང་ཚོས་བཟོ་བཟོ་ལྟ་བ་ཡིན་ན་དངོས་གནས་བྱས་པ་ཡིན་ན་བུ་མོ་དེ་ཁ་ཡོད་ས་ཅིག་རེད་མི་འདུག་དངོས་གནས་བཙོན་ཁང་བདག་གི་རང་གི་དེ་ནི་ཨ་མ་དེ་རྩ་ཚང་མཁན་ཅིག་མི་འདུག་ཨ་མ་དེ། ཁ་སི་ཕ་གི་ཁོ་ཚོ་ཚོགས་འདུ་ཚོགས་ས་ཅིག་ནང་ལོགས་ཨ་ནི་ཨ་མ་དེ་ཁྱི་དེ་ཚོ་ཁྲིད་འོང་། དེ་ནས་ཨ་མ་དེ་སྟབས་མེད་གཞན་དག་གི་སྐད་ཆ་དང་ཆོས་མ་ཉན་ཆོས་གྲུབ་པོ་བྱས་ནས་དེ་ནས་ཕ་གཉིས་ཉལ་དེ་འདྲའི་འདྲ་མི་འདྲ་གི་རྣམ་འགྱུར་འདྲ་མིན་སྣ་ཚོགས་ཅིག་སྟོན་འདུག་ད་ལྟའི་སྤྱི་ཚོགས་ནང་ལོགས་ངས་བཟོ་བྱ་རྒྱུ་གལ་མ་རེད། ད་མཐོང་དང་མཐོང་བཞིན་པ་ད་ལྟ་རྣམ་པ་ཚོ་གི་ལྟ་ན་ཡོད་རེད། འོ་དེ་གཅིག་འདུག་ཨ་ནི། ད་ཨ་ཅེ་ཆོས་སྒྲོན་དེ་ནི་ཡོད་ཞིག་ཨ་ཅེ་ཆོས་སྒྲོན་དེ་བུད་མེད་ཚོགས་པ་ནས་ཡིན་ཚར། ད་དེ་ནས་གཞན་དག་ག་རེ་ཡིན་ན་ད་དེ་ནང་ལོགས་ནས་ཁ་སི་སྔ་མ་དེ་འདུག་སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ནང་གནས་དབྱུང་བཏང་གི་དུས་ཚོད་ནང་ལོགས་ནང་ཨ་ནི་ངོ་ལོག་བརྗོད་ནི་མི་གཅིག་ད་ག་རེ་ཟེར། ཡིན་ན་ཡིན་ཙང་ཡིན་ན་ཅིག་ཕར་ནི་སྨན་ཁང་ནང་ལོགས་ནས་ཨེ་མར་ཇེན་སི་བྱས་ནས་སྡོད་ནས་དེ་ཤི་ན་འགན་འཁུར་དགོས་ཀྱི་ཡོད་ལོ་འདི་ཡག་གི་ཅི་ཡོད། ཨོ་སྨན་ཁང་ལ་འདས་མི་དེ་དུས་གསུམ་བོད་རིགས་སྤྱི་མཐུན་ཚོགས་པའི་གི་ནང་ལོགས་ནང་ད་ཁོ་ཚོགས་མི་ཁྱོད་འདུག་ཁ་ཚེ་དེ་ཚོའི་ལམ་དུ་བཤད། བསྟན་འཛིན་ནང་དུ་ཁོ་ཚོ་སྤྲད་དེ་རྒྱུས་འདུག་ཁོ་ཚོ་ད་ཁྲ་ཁྲ་ཧ་གོ་གི་འདུག་ཚང་མ་གསལ་པོ་གསལ་རྐྱང་འདུག་བྱས་ན་ཧ་གོ་གི་འདུག་འོ་ད་དེ་དེ་འདྲས་ཅིག་རེད་ཤག་ཟེར། གང་ལྟར་མདོར་བསྡུས་ཀྱང་མདོར་བསྡུས་ན། ཨ་ནི་དེ་རྙོག་དྲ་དུ་མ་ཡོང་སྟངས་དང་རྙོག་དྲ་གི་ངོ་བོ་འགྲོ་སྟངས་དེ་ཚོ་ག་རེ་རེད་ཟེར་ན་ང་ཚོས་ཕར་ཅིག་ལྟ་བ་ཡིན་ན། འོ་ད། རྙོག་དྲ་ནང་འདི་ངན་དང་བཟོ་འདི་ངན་དེ་ཚོ་ཕན་ཆོད་ཤོས་དེ། སྐུ་ངོ་སྤེན་པ་ཚེ་རིང་དགའ་ཞེན་བྱས་འདི་ངན། འོ་ད་དེ་སྐད་བྲིས་དེ་རེད་ཤག་ད་དེ་མེད་གི། སྐུ་ངོ་བློ་བཟང་སེང་གེ་ནང་ལ་དགའ་མོས་བྱེད་མཁན་ཅིག་འདུག་གང་ལྟར་དེ་ཡི་གི་ཆ་ནས་བདེ་ཏོག་གཉིས་བྱས་ཡི་གི་ང་ཚོར་བ་དེ་འདྲས་ཅིག་གོ་སོང་ཟེར། འོ་ད་དེ་དེ་འདྲའི་ཞུ་འདོད་བྱུང་། དེ་ནི་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཡོད། དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་ད་ངས་དྲ་རྒྱ་གི་ཐོག་ནས་ད་མི་ཚོ་གི་བཤད་བཤད་འཇུག་ད་དེ་ཚང་མ་གནས་ལུགས་གཙང་མ་གཙང་རྐྱང་གི་ཕུག་ནང་ལོགས་ནས་ད་ཞིབ་འཇུག་བྱས་ལ་ད་ཕན་ཆད་དེ་འདྲའི་ཅིག་མ་གཏོགས་རྙེད་ཡོད་ས་མ་རེད། ག་རེ་བྱས་ཟེར་ན་ཁོ་ཚོ་ཚང་མ་འདི་དྲ་རྒྱ་གི་ཐོག་ནས་བཤད་འདི་ངས་བགྲོ་གླེང་བྱས་འདི་ངས་དེ་ཚོ་ཁོ་ཚོ་རང་གི་མངོན་སུམ་གྱི་གྲུབ་བྱ་འདི་མིག་མཐོང་ལག་ཟིན་གྱི་གནས་ཚུལ་ན་ཡང་དེ་འདྲའི་ཅིག་མ་གཏོགས་གཞན་དག་གང་བྱུང་མང་བྱུང་དེ་འདྲའི་རང་དབང་བཤད་མཁན་ཅིག་མ་རེད། ཁོ་ཚོ་བགྲོ་གླེང་བྱས་ནས་བགྲོ་གླེང་གི་ཁ་ཕྱོགས་འདུག་བྱས་ནས་ཞིབ་ཏུ་ཞིབ་འཇུག་གི་སྙན་ཐོ་ན་ཡང་དེ་འདྲའི་ཅིག་འགྲོ་འདུག་ཤག་དེ་འདྲའི་སོང་ཙང་དེ་དང་མཚོན་གྱི་དེ་གི་ད་གོ་རྟོགས་ཀྱི་ཐོག་ནས་ངས་རྣམ་པ་ཚོར་ཅིག་ཞུ་བ་ཡིན། ཚང་མ་ནང་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། འོ་འདུག་སེ་ཞུ་འདོད་བྱུང་།